ངན་མ་ལ་འཁྲུལ་མེད་དུ་གསལ་ལམ་མེ་ཤོར་བ་ཡིན། གང་ཞིག་བསྟེན་ན་ཉེས་པ་ཟད་འགྱུར་ཞིང་། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར། སྐྱེས་ནས་དམ་པ་རང་གི་ལུགས་ལས་ཀྱང་། གཅེས་པར་འཛིན་པ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་ནས་སྐྱེས་བུ་དམ་པ་མཁས་པ། མཁས་པ་ཙམ་དུ་མ་ཟད་དེ་ནས་ཆོས་ཉམས་ལེན་བྱང་སྙིང་རྗེ་བྱང་ཆུབ་ཀྱི་སེམས་ཡོད་མཁན། དེ་ནས་སྤྱོད་པ་ལ་ཡང་ཡ་རབས་ཀྱི་ཚུལ་དང་ཀུན་སྤྱོད་ཡོད་མཁན། དེ་འདྲ་ཅིག་གང་ཟག་གང་ཞིག་བསྟེན་ན། བསྟེན་མཁན་གྱི་གང་ཟག་ང་ཚོའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པའི་ཉེས་པ་རྣམས་ཟད་པར་འགྱུར་ཞིང་ཉེས་པ་མི་འདྲེན་ནས། མི་དེ་ལ་བསྟེན་ཡང་བླ་མ་དེ་ལ་བསྟེན་ཡང་དགེ་བའི་བཤེས་གཉེན་དེ་ལ་བསྟེན་ན་ཆགས་སྡང་ཉོན་མོངས་པ་སེམས་རྣམ་རྟོག་འཁྲུག་འདུག་པ་དེ་མི་བགྱིད་ཟེར་ཤེས་འགྲོ། ཡོན་ཏན་ཡར་ངོའི་ཟླ་ལྟར་འཕེལ་འགྱུར་ཡིན་ཟེར། ཡོན་ཏན་བྱམས་པ་འདྲ་སྙིང་རྗེ་འདྲ་སེམས་བསྐྱེད་འདྲ་ལྟ་བ་འདྲ་ཞི་གནས་འདྲ་དེ་འདྲ་ལ་ཡོན་ཏན་ཟེར། སེམས་ཀྱི་ཡོན་ཏན་སྐོར་བཤད་རེད། དེ་ནས་ཡོན་ཏན་ཡར་ངོའི་ཟླ་བ་ལྟར་ཟེར། ཡར་ངོའི་ཟླ་བ་ཚེས་པ་1་ནས་15་བར་གྱི་ཟླ་བ་དེ་ཇེ་ཆེ་ནས་ཇེ་ཆེར་འགྲོ་རེད་ན། དཔེ་དེ་དང་འདྲ་བ་རང་རྒྱུད་ལ་བྱམས་སྙིང་རྗེ་ཡོད་ལེ་འདྲ། དགེ་བའི་བཤེས་གཉེན་དེ་ལ་བསྟེན་ན་དེ་ནས་སེམས་བསྐྱེད་དང་ཞི་གནས་འདྲ་ཆོས་སྒྲུབ་དགོས་པའི་གི་གོ་བ་འཕྲོད་ཀྱང་། ངེས་འབྱུང་འཁོར་བ་སྡུག་བསྔལ་གྱི་རང་བཞིན་རེད་འདུག་གསུངས། ངེས་འབྱུང་ཞེས་དེ་ནས་རྒྱུ་ཟས་ལ་ཞེན་པ་དང་ཆགས་པ་དྲང་མོ་ཞིག་ཉན་ས་མ་རེད་ཟེར། དེ་ནས་སེར་སྣ་མེད་པ་འདྲ་འདྲ། དེ་ནས་དེ་དང་འདྲ་བའི་ཡོན་ཏན་དེ་ཡར་ངོའི་ཟླ་བ་ལྟར་གོང་ནས་གོང་དུ་འཕེལ་བར་འགྱུར་བའི་བཤེས་གཉེན་དམ་པ་རང་གི་ལུགས་ལས་ཀྱང་། དེ་འདྲའི་དགེ་བའི་བཤེས་གཉེན་དེ་དེ་ནས་བཤེས་གཉེན་དམ་པ་ཟེར། དེ་འདྲའི་དགེ་བའི་བཤེས་གཉེན་དམ་པ་དེ་ནས་རང་གི་ལུགས་ལས་ཀྱང་དེ་ལ་གཅེས་པར་འཛིན། དེ་ལ་དོ་སྣང་བྱེད། དེ་ལ་སྣང་ཆེན་བྱེད། དེ་འདྲའི་བཟོ་རྒྱུ་དེ་གལ་ཆེན་པོ་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ལག་ལེན་རེད་གསུངས། ཉམས་ལེན་གྱི་དོན་ཚན་གཅིག་རེད་གསུངས། བཤེས་གཉེན་དམ་པ་རང་གི་ལུགས་ལས་ཀྱང་། ད་རང་གི་ལུགས་ལས་གཅེས་པར་འཛིན་མ་ཐུབ་ན་ཡང་། དེ་ནས་བཤེས་གཉེན་དམ་པ་གང་བསྟེན་འོང་དུས་ཆགས་སྡང་མི་འདྲེན་ཟེར། དེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཚུལ་བྱེད་ཟེར། རང་གི་སེམས་ལ་ཉིན་ཟེར་ཕན་ཐོགས་དེ་འདྲ་ཅིག་འོང་ཐུབ་ན། དེ་ནས་དེ་རང་གི་ཚེ་རབས་ལས་ཀྱི་དགེ་བའི་བཤེས་གཉེན་ཟེར་ན་ཡང་ཆོག་པ་རེད། དེ་ནས་དགེ་བའི་བཤེས་གཉེན་བྱིན་རླབས་ཅན་ཟེར་ན་ཆོག་པ་རེད། དེ་ནས་ཆོས་ཀྱི་བྱིན་རླབས་རང་རྒྱུད་ལ་འཇུག་ཟེར་རྒྱུ་དེ་ཡང་། དེ་ནས་རང་གི་ཆགས་སྡང་རྨོངས་གསུམ་ཉོན་མོངས་པ་དེ་ཚོ་མི་སྐྱེ་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་ཡར་སྐྱེ་འོང་གི། སེམས་སྤྲོ་མ་ཞི་མོ་མ་ཅིག་བྱས། དེ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་དེ་ཚོ་སྐྱེ་འོང་གི་རེད། འོ་ན་དེ་དམ་པའི་ཆོས་དམ་པའི་ཆོས་ཀྱི་བྱིན་རླབས་དངོས་སུ་ལུས་པ་རེད། དེ་ངོས་འཛིན་བྱེད་རེད། ཆོས་ཀྱི་བྱིན་རླབས་དངོས་ཡོད་གནས་ཚུལ་རེད། དེ་འདྲའི་གི་དེ་ནས་ལམ་སྟོན་མཁན་གྱི་དགེ་བའི་བཤེས་གཉེན་དམ་པ་དེ་རང་གི་ལུགས་ལས་ཀྱང་གཅེས་པར་འཛིན་པ་དེ་ལ་བསྟེན། དེ་ལ་བསྟེན་ན་བསྟེན་ལུགས་དེ་ཤེས་དགོས་རེད། ཁ་རོག་རང་དགར་སྐྱབས་སུ་མཆི། ཐུགས་རྗེས་གཟིགས་ཟེར་གསོལ་བ་བཏབ་བསྡད་ན་ཡང་ཕན་ཡང་བྱིན་རླབས་ཆེན་པོ་ཡོད་རེད། དེ་ཡིན་ན་དེ་ཙམ་ལ་ཕན། དེ་ནས་དེ་ལ་ཁྲིད་ཀ་ཞུ། གདམས་ངག་ཞུ། གདམས་ངག་གི་དོན་དེ་ཞུ་བ་ཙམ་ཕན་མི་རེད། རང་གི་སེམས་ལ་གྱིས་ཟེར་ལབ་པ་བཟོ་ལྟ་དུས་རྒྱུན་རང་གི་སེམས་ལ་ཐ་ན་ཅི་འདྲ་གང་འདྲ་གདམས་ངག་དེ་ནང་ཉམས་ལེན་བྱེད་དུས་འགི་ལྟ་ནས་ཚོད་ལྟ་བྱེད། ཞིབ་འཇུག་བྱེད། དེ་ནས་ཕན་ལས་འཕྲོ་དང་གནོད་ལས་འཕྲོ་དེ་འདྲ་དེ་ལྟ་ནས། དེ་ནས་དེ་འདྲ་གི་ད་སློབ་སྦྱོང་དང་ཉམས་ལེན་བྱེད་པ་ཆ་རྒྱུས་མྱོང་གསུམ་ཡོད་ལེ་བྱེད་རྒྱུ་དེ་གལ་ཆེན་པོ་གྲངས་མེད་རེད། དེ་ནས་བཤེས་གཉེན་དམ་པ་རེད། རང་གི་དགེ་བའི་བཤེས་གཉེན་རེད། རང་གི་སྐྱབས་ཡུལ་གྱི་བླ་མ་རེད། ཕན་ཚུན་ཁ་ཕར་གྲགས་ནས་གཏམ་ཚུར་བཤད་མེད་རྒྱུ་མེད་པ་ཅིག་ཕན་ཚུན་འཇིགས་སྐྲག་བར་གནས་བསྡད་པ་འདྲ་ཅིག་ཡིན་ནམ། དེ་ནས་དེ་ཕན་པ་ཡོད། དེ་ནས་དེ་ལ་གདམས་ངག་ལེན་རྒྱུ་ཡོད་མ་རེད། གདམས་ངག་མ་ལེན་ན་དེ་ནས་ལྷ་སྐུ་རྟེན་གསུམ་ལ་གསོལ་འདེབས་བྱེད་འདོད་ལ་དུ་སྐྱིད་པ་རེད། དེ་རེད། ལྷ་སྐུ་རྟེན་གསུམ་ལ་གསོལ་འདེབས་བྱས་བསྡད་ན་མ་གཞི་བྱིན་རླབས་དང་ཕན་ཡ་ཡོད་རེད། དེ་ཡིན་ནའང་ཆོས་ལམ་འདྲ་འགྲོ། སེམས་ག་འདྲ་དྲན། སེམས་དཀའ་ངལ་དང་སྡུག་བསྔལ་དེ་འདྲ་རེད། འདྲ་རེད། བསོད་ནམས་འདྲ་གཏོང་ན་སྡུག་བསྔལ། བསོད་ནམས་ག་འདྲ་གཏོང་ན་བདེ་བ་རེད། ལམ་བསྟན་རྒྱུ་མ་ཟད་སྐུ་འདྲ་ད་རེས་ཏོག་རེ་ཞིག་འགྲོ་ས་བཤད་རྒྱུ་རེད། ད་ཆ་ཚང་གི་ཆོས་ལམ་བསྟན་མ་གཞི་བསོད་ནམས་ཚོགས་བསགས་ཕན་ཡོན་ཆེན་པོ་ཡོད་རེད། དེ་ནི་ཆོས་དེ་ངོ་མ་ཉམས་ལེན་བྱེད་དུས་དེ་ནི་གདམས་ངག་དེ་མ་དགོས་ན་དེ་ཉམས་ལེན་བཟོ་ཤེས། དེ་ཞི་གནས་འདྲ་གཅིག་སྒོམ། གང་ཟག་གི་བདག་མེད་འདྲ་གཅིག་སྒོམ་འདུག་ཟེར་ན་དེ་ཅི་ཟེར་ཡིན་ཤེས་མ་ནི། དགེ་བའི་བཤེས་གཉེན་བསྟེན་ལུགས་དེ་ཤེས་དགོས། དགེ་བའི་བཤེས་གཉེན་བསྟེན་རྒྱུ་དེ་ལ་དང་པོ་བླ་མ་བརྟག་མཁས། བར་དུ་བླ་མ་ལ་བསྟེན་མཁས་པ། ཐ་མ་བླ་མའི་བཀའ་བཞིན་སྒྲུབ་པ་ལ་མཁས། དེ་དེ་འདྲ་གི་དོན་དག་མང་པོ་ཚང་ནས། དེ་ནས་དང་པོ་རང་གི་བརྟག་དཔྱད་བྱེད། དེ་ནས་དེ་ལ་ཡོན་ཏན་ཡོད་པ་ཉམས་ལེན་ཡོད་པ་དེ་འདྲ་ཅིག་བཟང་ན་དེ་དེ་ལོ་ཆེ་ན་ཆུང་ན་དོན་དག་ཅི་ཡོད་མ་རེད། དེ་ནས་དེ་རང་གི་བསྟེན་ཆོག་ཆོག་ལྟ་བུ་ཆགས་ནས་རེད། དེ་ནས་ཡོན་ཏན་དང་ཉམས་ལེན་ཡོད་ན་གང་རུང་མེད་ན་ལོབས་ནི་རེད། དེ་ནས་གཉིས་ཀ་མེད་ན་མི་ལོབས་དང་མི་ལོབས་རེད། ལོབས་ནི་མ་རེད། དེ་འདྲ་བའི་དགེ་བའི་བཤེས་གཉེན་དེ་ལ་དེ་ནས་བསྟེན་བསྟེན་དུས་བསྟེན་ལུགས་དེ་ཤེས་ལེ་ཞིག་རེད། དེ་གདམས་ངག་ཅི་འདྲ། བྱང་ཆུབ་ཀྱི་སེམས་སྒོམ་ལུགས་ཅི་འདྲ། སྙིང་རྗེ་སྒོམ་ལུགས་ཅི་འདྲ། བྱམས་པ་སྒོམ་ལུགས་ཅི་འདྲ། སྟོང་ཉིད་སྒོམ་ལུགས་ཅི་འདྲ། ང་ཚོའི་སེམས་ཀྱི་ནམ་རྒྱུན་དཀའ་ངལ། ནམ་རྒྱུན་ང་ཚོའི་སེམས་དཀའ་ངལ། སྡུག་བསྔལ། དེ་ནས་འགྱོད་པ། དེ་ནས་ཁོང་ཁྲོ། ཞེ་སྡང་། ཕྲག་དོག་ང་རྒྱལ། དེ་ནང་གི་འཛམ་གླིང་གི་ས་ཆེན་པོ་འདི། དགོས་ཟེར། འདོད་ཆགས་ཞེ་སྡང་ཁོང་ཁྲོ་རང་ང་ཕྲག་དོག་ང་རྒྱལ་ཟེར་གྱི་དེ་གི་འཛམ་གླིང་ས་ཆེན་འདི་དགོས་ཟེར། དེ་ནས་དེ་ལ་ནུས་ཤུགས་ཆེན་པོ་དེ་འདྲ་རེད། དེ་ནས་མཐའ་ན་རང་གིས་གཅེས་པའི་རང་སྲོག་ཀྱང་ཆགས་སྡང་ཁོང་ཁྲོ་ཞེ་སྡང་གིས་བཅད་ཟེར། དེ་ནས་ཆགས་སྡང་དང་ཁོང་ཁྲོ་ཞེ་སྡང་ཟེར་གྱི་རང་ང་ཕྲག་དོག་ཟེར་གྱི་དེའི་སྡུག་བསྔལ་ཆེ་དང་དུ་ཆེ་ཆེ་དང་དེ་ཡི་འདྲེ་སྐྲག་ཆེ་དེ་འདྲེ་ས་དེ་ནས་ཡོང་དེ་འདྲ་འདྲེ་དང་དེ་དེ་འདྲ་གི་ད་འདྲེ་འདྲེ་དགོས་གྲོང་ཡང་ཆགས་སྡང་རྨོངས་གསུམ་རང་ང་ཕྲག་དོག་མཚན་མོ་གཉིད་མ་ཁུག་ནས་ཕར་ཕྱིན་ཚོ་ར་རང་མེད་བྱེད་ཀྱི་ཁོང་ཁྲོ་དང་རང་ང་ཕྲག་དོག་དེ་འདྲ་གི་སེམས་ཅན་སྡུག་བསྔལ་ཟེར་དེ་ཟེར། དེ་ནི་ང་རང་ལ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ནང་ལྷུང་བསྡད་འདྲ་བསམ། དེ་གོ་ས་ན་ང་ལ་རྒྱུ་ཡོད་ཟེར་གི་མི་ཕན་ལ་ཟས་ཡོད་ཟེར་གི་མི་ཕན། ཐོབ་གོ་ས་ཡོད་ཟེར་གི་མི་ཕན་ལ་སྙན་གྲགས་ཡོད་ཟེར་གི་མི་ཕན། ད་དུང་ཡང་སྙན་ངག་ཙམ་ཚ་མོ་ཤོག་ཟེར་མི་འདྲ་རེ་བྱས་ནས་རང་ང་ཞེ་ཕྲག་དོག་ཟེར་ང་རྒྱལ་ཟེར། དེ་ནི་ང་རང་ལ་ཟ་རྒྱུ་འཐུང་རྒྱུ་གྱོན་རྒྱུ་ཕུན་སུམ་ཚོགས་པ་ཡོད་འདུག་འདུག་ཁ་ད་དུང་བདེ་བ་ཅི་ཞིག་ཟ་འགྲོ་ཟེར་མ་ཉིད་ཟ་འགྲོ་ཟེར་དེ་ཅུག་དོ་ཁུ་དང་ལེན་ན་ང་རྒྱལ་ཕྲག་དོག་བྱས་ནས་དེ་ནི་ཕ་སེམས་དེ་རང་ལ་རྒྱུ་ཟས་ལོངས་སྤྱོད་སྐད་གྲགས་ཅིག་ཡོད་ན་ཡང་དེ་ནི་སེམས་དེ་བདེ་སྐྱིད་སྤྲད་ཐུབ་ས་ཡོད་མ་རེད། མ་གཞི་བདེ་སྐྱིད་སྦྱིན་སྲེག་དང་དེ་ནང་བསྟན་ནས་འོང་རེད་དེ། བདེ་སྐྱིད་ཆ་ཚང་དེ་ད་སེམས་ཀྱི་ནང་ཆོས་ཀྱི་སེམས་ཀྱི་ཚན་རིག་དེ་ནང་པ་སངས་རྒྱས་པའི་ཆོས་རེད་དེ། སློབ་སྦྱོང་མ་བྱས་ན་དེ་ནི་ཉམས་ལེན་མ་བྱས་ན་དེ་ནི་སེམས་ཀྱི་བདེ་སྐྱིད་ཆ་ཚང་དེ་འོང་ཐུབ་ཀྱི་མ་རེད། མ་གཞི་བདེ་སྐྱིད་ཕྲ་ལ་ཕྲན་བུ་དང་རྒྱུ་ཟས་ལོངས་སྤྱོད་གཏོང་རྒྱུ་ཆགས་རྒྱུ་ཡིན་རྒྱུ་དེ་འདྲ་ཞིག་ཏུ་ཉིན་རེ་ཉིན་རེ་ཚེ་ཞིག་ཟེར་དེ་འདྲ་གནང་རྒྱུ་རེད། དེ་ནི་དེ་འདྲ་ཡིན་དུས་ད་རང་གི་སེམས་ལ་དེ་འདྲ་གི་ནད་བཏང་ན་དེ་ནང་དུ་སེལ་ཐུབ་ཟེར། དེ་ནང་སེལ་ཟེར་ཅི་འདྲ་རེད། འདོད་ཆགས་སེལ་ཟེར། ཞེ་སྡང་སེལ་ཟེར། རང་ང་སེལ་ཟེར། ཕྲག་དོག་སེལ་ཟེར། གཏི་མུག་སེལ་ཟེར། ང་རྒྱལ་སེལ་ཟེར་གི་སྨན་དེ་གང་འདི་རེད། དེ་ཅི་འདྲ་ཞིག་སེལ་གི་ད་རེད། ནང་ཆོས་ཀྱི་ནང་དེ་ཡོད་རེད་ཟེར། ད་དེའི་སྨན་གྲངས་འཛམ་བུ་གླིང་ལ་ཡོད་མ་རེད། འཛམ་བུ་གླིང་ཁོང་ཁྲོ་དང་ཞེ་སྡང་གི་གཅིག་ཕུང་དུ་འཛམ་གླིང་ས་ཡི་གོ་ལ་མི་གྲངས་དུང་ཕྱུར་70་ལྷག་ཡང་ཁོང་ཁྲོ་ཞེ་སྡང་གི་ཉི་མ་གཅིག་ཚེ་སྲོག་བཅད་ཐུབ་ན་བཅད་ལས་ཉེན་ཁ་ཡོད། ཁོང་ཁྲོ་ཟེར་སྤྲང་བོ་དེ་འདྲ་ཅིག་རེད། དེ་དག་ལ་བཀག་འགོག་དེ་དེ་ནི་སེམས་ཁྲིད་དང་སེམས་ངོ་ལྟ་བ་ནང་ཆོས་ཀྱི་སེམས་ཀྱི་རིག་པ་དེ་དེ་ནི་གཞི་བཅོས་བྱེད་ཐུབ་མི་ཅིག་ཁ་ཐོག་ལག་ཐོག་དེ་དེ་ནི་མི་གཅིག་གིས་ཉམས་ལེན་ཐུབ་ན་ཁོང་ཁྲོ་དང་ཞེ་སྡང་རང་ང་ཕྲག་དོག་སྤྲང་མོ་བྱས་ན་རང་མེད་བྱེད་དགོས་དུ་དྲན་ན་ཆོས་གདམས་ངག་ཅིག་ཡོད་ན་གདམས་ངག་དེ་ཚུར་དྲན་ན་རང་མེད་བྱེད་པ་བཀག་ཐུབ་རེད། རང་མེད་བྱེད་པ་བཀག་ཐུབ་རེད། རང་མེད་བྱེད་མི་དགོས། ད་ང་རང་འཁྲུལ་འདུག་ཟེར་གྱི་བསམ། དེ་ནས་ང་རང་སྨྱོ་འདུག་ཟེར་གྱི་བསམ། ད་ང་རང་ང་རང་ཞིག་ཤེས་ཟིན་མིན་གྱི་བསམ། ད་ནི་ཆོས་ཀྱི་གདམས་ངག་དེ་ན་ཚུར་ཅིག་དྲན་ཡོང་དུས་དེ་ནས་ཁོང་ཁྲོ་མི་དགོས། སེམས་བདེ་སྐྱིད་དེ་མ་ཐག་ཏུ་སྤྲད། བདེ་སྐྱིད་དེ་མ་ཐག་ཏུ་སྤྲད་འོང་དུས་དེ་ནང་པ་སངས་རྒྱས་པའི་ཆོས་ཀྱི་བྱིན་རླབས་ཟེར་ན་དེ་ལ་ངོས་འཛིན་ཞིང་། ནུས་པ་ཟེར་ན་དེ་ལ་ངོས་འཛིན་ཞིང་། བླ་མེད་ཀྱི་བྱིན་རླབས་དང་ཐུགས་རྗེ་ཟེར་ན་དེ་ལ་ངོས་འཛིན་ཞིང་། དེ་གལ་ཆེན་པོ་སྤྲང་མོ་ཡིན་རེད། དེ་དུས་རྒྱུན་མ་གི་ཁ་འདོན་འདོན་ནས་འཁོར་ལོ་བསྐོར་ན་འདྲ། ཕྲེང་བ་བགྲང་ན་འདྲ། འདོན་པ་མང་པོ་འདོན་དགོས་རེད། འདོན་པ་དེ་ནི་ཅན་འདོན་འདོན་བྱེད་དུ་རང་གི་བདག་འཛིན་གྱི་རྣམ་རྟོག་ཐོག་རང་ང་དེ་མི་ཇེ་ཆུང་ཆུང་བཟོ་ཐུབ། ད་དེའི་མགོ་ལ་རྒྱག་དགོས། ད་དེའི་མགོ་ལ་རྒྱག་ཐུབ། ད་དེ་ལྟས་སུ་འདོན་པ་དེ་གི་ནང་དོན་ཅིག་ཟེར་གོ་དགོས་འདུག་དེ་བསྔོ་བ་སྨོན་ལམ་བྱང་ཆུབ་ཀྱི་སེམས་གང་ཟག་ཆུང་ཆུང་རེད། དེ་འདོན་པ་ཐམས་ཅད་དེ་ལྟས་ཤོད་ཟེར་རྒྱུ་དེ་སེམས་ལ་སྡུག་བསྔལ་དང་དཀའ་ངལ་དེ་ཚོ་ནི་སྐྲག་ཟས་ཅིག་དང་སེལ་ཟས་ཅིག་ཁོང་དང་མི་དེ་སེམས་པ་སྡུག་མོ་ཅིག་རེད། དེ་ཡང་ན་དེ་ནི་སེམས་པ་བཟང་པོ་གི་ཚུར་བསྒྱུར་ཐུབ་ཟས་ཅིག་བསྒྱུར་ཟས་ཐབས་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་བོད་གངས་ཅན་ལྗོངས་ནི་འདི་ནི་ཆོས་ནང་པ་སངས་རྒྱས་པའི་ཆོས་ལུགས་དེ་ལས་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་བོན་དང་བཅས་པ་ཇོ་ནང་དང་བཅས་པ་ཆོས་སྡེ་ཆེན་པོ་ཁག་དྲུག་ཟེར་མཁན་འདྲ་དེ་འདྲ་ཡོད། དེ་ཚོ་བར་ལ་དེ་ནི་རིག་སྔགས་དང་ཕྲག་དོག་ཆགས་སྡང་ལ་སོགས་པ་དེ་འདྲ་དེ་རེད་ཁོ་ཉིད་མ་རེད། དེ་འདྲ་གི་སྐད་ཆ་ཡང་བཤད་ཉན་མ་རེད། ཡི་གེ་ཡང་འབྲི་ཉན། དེ་འདྲ་བྱས་ན་མི་མང་པོ་གི་དེ་ནི་སེམས་ལ་གནོད་དྲང་མོ་བྱེད་འགྲོ་རེད། མི་མང་པོ་དང་ཕོ་རུ་བོད་འགྲོ། དེ་ནི་མི་ལ་གནོད་བྱེད་ཁོང་ཁྲོ་ཞེ་སྡང་ལངས་ས་རེད་སོང་ན་རང་གི་ཚོགས་ངན་ཆེན་པོ་བསགས་ཚར། དེ་ནི་ཆོས་ལུགས་གང་འདི་བླ་མ་གང་འདི་གྲུབ་མཐའ་གང་འདི་ལ་བརྟེན་ན་ཆོས་ངོ་མ་ཅིག་སྒྲུབ་དགོས་འདུག་དྲན་ན་ནི་ཆགས་སྡང་དང་རིག་སྔགས་ཕྲག་དོག་ང་རྒྱལ་དེ་ནི་མི་སྐྱོང་ཐུབ་ཟེར་མི་ཤི་ཐུབ་ཟེར་གྱི་ཨེ་འགྲོ། ཁྱོད་རང་ཁྱོད་རང་ལྟ་དགོས་རེད། ཁྱོད་རང་གི་སེམས་དེ་འཇིག་ས་ཚུར་ཁ་བསྐོར་ཟེར་གྱི་རེད་སོང་ན་ནི་ཏག་ཏག་ཏག་ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཅི་འདྲ་ཡིན་ན་ཅི་རེད་བསྡད་ཡོད་རེད། དེ་སེམས་དེ་ལ་བླ་མ་དེ་ལ་བརྟེན་གདམས་ངག་མི་ཤོད་གི་ཞིག་ཏུ་ཁོང་ཁྲོ་མི་བྱེད་ཞིག་ཞེ་སྡང་མི་བྱེད་ཞིག་རང་ང་ཕྲག་དོག་མི་བྱེད་ཞིག་དེ་ནས་འཇིག་རྟེན་ཆོས་བརྒྱད་བྱེད་དགོས་དགོས། དེ་ནས་རྒྱུ་དགའ་ཇེ་ཆེ་ཞིག་ཟས་དགའ་ཇེ་ཆེ་ཞིག་དེ་ནས་ཁོང་ཁྲོ་ཞེ་སྡང་ཆགས་སྡང་རྨོངས་གསུམ་ཇེ་ཆེ་ཞིག་རེད་སོང་ན་ནི་ད་སྙིང་པོ་ཅི་འཕྲོ་ཡོད་མ་རེད། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་གི་ཆོས་ལུགས་གྲུབ་མཐའ་ཁག་ཐམས་ཅད་ཀྱི་ཆོས་ཀྱི་ནང་དོན་དེ་གཅིག་པ་རེད། བདག་འཛིན་བཅད་ཟེར་གཅིག་དང་ང་རྒྱལ་བཅད་ཟེར་རང་ང་ཕྲག་བཅད་ཟེར་ཆགས་སྡང་བཅད་ཟེར་ཆུང་ཆུང་རེད་དེ། ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་གསུངས་པ་ཐམས་ཅད་ཀྱང་དམ་ཆོས་མངོན་པར་མཛོད་ཀྱི་ནང་ཅིག་གསུངས་ཡོད། ཆོས་ཀྱི་ཕུང་པོ། སྤྱོད་པ་རྣམས་ཀྱི་སྙིང་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར། སེམས་ཅན་གྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་སྤྱོད་པ་དེ་རྣམས་སྤྱོད་ཟེར་རེད། དེ་རྣམས་དང་མཐུན་པ་གི་དེ་ནི་ཆོས་ཀྱི་ཕུང་པོ་84000་ཡང་800་གསུངས་ཀྱི་རེད་ཟེར། ཆོས་ཀྱི་ཕུང་པོ་800་གསུངས་ཀྱི་ཆགས་སྡང་འདུ་ཟེར་རེད། སངས་རྒྱས་ཀྱིས་སེམས་ཅན་གྱི་དོན་བྱེད་ཟེར་ན་མོ་གཏད་རྒྱུ་དང་རྩིས་རྒྱག་རྒྱུ་འདྲ་དེ་འདྲའི་གི་སྒོ་ནས་སེམས་ཅན་གྱི་དོན་བྱེད་པ་འདྲ་ཟེར་མ་རེད། སེམས་ཅན་གྱི་དོན་བྱེད་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཅན་གྱི་དོན་བྱེད་ཟེར་དུས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་ཅིང་ཐར་པ་བདག་ལ་རག་ལས་ཤེས་པ་གྱིས་གསུངས་རེད། ཐར་ལམ་དེ་བསྟན་པ་རེད། གནས་ལུགས་དེ་བཤད་པ་རེད། དེ་ནས་སྡུག་བསྔལ་ག་འདྲ་ཡིན། བདེ་བ་ག་འདྲ་ཡིན། ཡོད་པ་ག་འདྲ་ཡིན། མེད་པ་ག་འདྲ་ཡིན། དེ་རྣམས་བཤད། དེ་ནས་དེ་རྣམས་བཤད་འོང་དུས་བཤད་ཡི་སྟབས་དང་དེ་ནས་རང་གི་ལམ་ནང་ཉམས་ལེན་བྱས་ན་དེ་ནས་རང་རྒྱུད་ཉོན་མོངས་དེ་མི་ཤེས་ཚུལ་ཟེར་འགྲོ། ད་རེས་འབུམ་བཞི་སྒོམ་འབུམ་ལྔ་སྒོམ་ཁ་འདོན་མང་པོ་འདོན་སྐོར་ར་མང་པོ་སྐོར་འདོན་པ་མང་པོ་འདོན་འདོན་ཟེར་ང་རྗེས་སུ་སེམས་དེ་ཆགས་སྡང་རོ་ང་འདྲ་མེད་འདྲ། དེ་ན་མི་སྐྱོ་ཐུབ་འདྲ། སེམས་དེ་ཚོ་བདེ་མོ་མ་འདྲ་ཅིག་ལྷོད་མོ་མ་འདྲ་ཅིག་སྐྱིད་མོ་མ་འདྲ་ཅིག་དེ་ནས་བདེ་ཁོལ་ཁོལ་འདྲ་ཅིག་རེད་བྱུང་བསམ་ན་དེ་ནས་ཁ་འདོན་དགེ་སྦྱོར་དེ་ནས་འཁོར་ལོ་སྐོར་ར་སྐོར་རྒྱུ་དེ་ན་ཚང་མ་ཆོས་ལམ་འགྲོ་ཚར། ཆོས་ལམ་ཡག་པོ་འོང་ཡོད། དེ་འདྲའི་མ་ཡིན་པ་ད་རེས་དབང་མང་པོ་ཞུ། དེ་ནས་འདོན་རྒྱུ་སྤྲོད་རྒྱུ་མང་པོ་བྱས། ཁོང་ཁྲོ་དང་ཆགས་སྡང་དེ་ནས་ཡར་ཇེ་ཆེ་ཆེ་འདྲ་ཅིག་ཇེ་ངན་ངན་འདྲ་ཅིག་ད་ན་སྤྲང་མི་རེ་བྱུང་བསམ། ཁྱོད་ཁྱོད་རང་ཤེས་རེད་ལ་དེ་ཅི་འདྲ་རེད་འགྲོ་རེ་བྱུང་ན་ད་ཆོས་ལམ་སོང་ཡོད་མ་རེད། ད་དུང་གསོལ་འདེབས་སྨོན་ལམ་བྱས་ནས་སེམས། དཔེ་བཟང་གི་རེད། དཔེ་མ་སྲིད།